ཞུ་ཚེ་བརྟན་ཐུགས་རྗེ་གནང་། ཨ་བེ་སྒྲོན་ང་གཉིས་ལ་ཅ་ལག་བལ་ཡུལ་ནས་འབྱོར་སོང་། ཨ་མ་ལ་སི་ཊོར་ནས་རེད། བེ་སྒྲོན་རྔན་པ་རག་ར། ཁ་ཅིག་རྔན་པ་རག་རེད། གཞས་ཡག་པོ་རག་ནས། བེ་སྒྲོན་གཞས་ཡག་པོ་འཁྲབ། གཞས་ཡག་པོ་བཏང་དགོས་ར་ར། ཨ་ཅོ་ཚེ་བརྟན་ལ་ཨ་མ་ལ་སི་ཊོར་ཐུགས་རྗེ་གནང་། ད་ང་ཚོ་འདི་ཁ་ཕྱེ་རེད། ཁ་ཕྱེ་རྔམ་གྱི་དེ། དང་པོ་ནས་སྒུག་བསྡད་ཡིན་པས། རྒན་ལགས་ཡིས་ཁ་མ་ཕྱེ་ནས་བེ་སྒྲོན་སྒུག་བསྡད་ཡིན་ད། ད་ང་གཉིས་ཁ་ཕྱེ་བ་ར། ཡིན་ན་རྒྱུག་ལ་ཁ་ཡོད་རེད། རྒྱུག་ལ། རྒྱུག་ལ་ཕྱུ་པ་དང་རྒྱན་ཆ། རྒྱུག་ལ། དེ་བུ་ལ། ཀུན་བཟང་ཕྱུ་པ། ཀུན་བཟང་ཕྱུ་པ་ཁམས་ཅི་ཡོད་རེད། མཉམ་དུ་འདུག་དེ་འདྲ་གདོང་པ་གཏོང་གི་ཡོད་རེད་མི་འདུག་ས་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་ག་རེ་བྱས་ལབ་ན། ཨན་བོག་སིང་། ཨན་བོག་སིང་བྱས་རེད་དེ། ཨ་མ་ལ་སི་ཊོར་གྱི་དཔེ་སྒྲོན་ང་གཉིས་ལ་ཕྱུ་པ་བསྐུར་ཡོད་རེད་ལ། དཔེ་སྒྲོན་ཨ་རྒན་ལགས་སི་གི་ཞེས་དང་། ཨ་མ་ལ་སི་ཊོར་གྱི་ར་དཔེ་སྒྲོན་གཞས་ཡག་པོ་འཁྲབ། གཞས་ཡག་པོ་བཏང་། རྣམ་འགྱུར་ཡག་པོ་སྟོན་འདྲ་ར། རེད། རེད། འདི་འདྲི་ཤེས་ཀྱི་ད། དཔེ་སྒྲོན་ཕྱུ་པ་ག་འདྲ་བྱས་ན་ཕྱུ་པ་རག་རེད། གཞས་ཡག་པོ་བཏང་། ཁ་ནས་གཞས་བཏང་། རྣམ་འགྱུར་ཡག་པོ་སྟོན་བྱས་ནས་ཨ་ནི་སྤྲད་རེད། ཨ་དཔེ་སྒྲོན་ཞོར་རྒན་ལགས་ལ་སྤྲད་ར། རྒན་ལགས་ད་རེས་ཚར་དང་པོ་རེད། རྒན་ལགས་ལ་ད་ལྟ་རྔན་པ་རག་པ་ཐེངས་མ་དང་པོ་ཡིན། ཨ་ནི་དཔེ་སྒྲོན་ལ། ཐེངས་མ་མང་པོ་རེད། མང་པོ་རག་ས་རེད། དཔེ་སྒྲོན་འགྲོ་འགྲོ་ར་ཅོ་ཅོ་ཨ་ཅོ་ཚང་མ་རྔན་པ་དཔེ་མང་པོ་སྤྲད་ར། རྒན་ལགས་ཐེངས་མ་དང་པོ་རེད། ཨ་ནི་ཨ་མ་ལ་སི་ཊོར་ཅོ་ཚེ་བརྟན་ལགས་ཐུགས་རྗེ་གནང་། ཅོ་ཅོ་ཚེ་བརྟན་ཐུགས་རྗེ་གནང་། ཨ་ནི་དང་པོ་ང་ཚོ་དཔེ་སྒྲོན་ག་ཅིག་ཁ་ཕྱེ་རེད་ལ། རྔམ་གྱི་དེ། རྔམ་གྱི་འདུག་ཏན་ཏན་ཏན། དཔེ་སྒྲོན་མིག་བཙུམ་མ། ད་མིག་གདངས། ད་འདི་ག་རེ་ལབ་ན་ར་དབུས་གཙང་ཕྱུ་པ་རེད། ད་གྱོན་ནས་སྟོན་དགོས་ལོ། ར་དཔེ་སྒྲོན་དགའ་སེ། དགའ་སོང་། སྙིང་རྗེ་པོ་འདུག་དཔེ་སྒྲོན་ནང་བཞིན་སྙིང་རྗེ་མོ་ཤ་ཚ་བོ་འདུག་ར། ཨ་ཅོ་ཚེ་བརྟན་ལགས། ཐུགས་རྗེ་ཆེ། ཅི་ན་འདི་ཅི་ཟ། དེ་ནས། ཏན་ཏན་ཏན། ཝ། ཨ་ཡོ། དེ་པ་གུ་ད། ཨ་ཅེ་འདི་པ་གུ་ལབ་རེད། པོད། པོད། འདི་པོད་སྤུ་གུ་ཆུང་ཆུང་ག་ཅིག་ཏག་ཏག་རེད་ཤག་ཧེ་མ་ར། དེ་འདྲ་འདུག་སེ་ནི་ཁམས་ཆེ་གང་ལྟ་རེད། ཨ་ནི་འདི་ནས་ར། འོན་ཇུ་ཡ་དེ། འོན་ཇུ་ཚན་ཚན་གཉིས་ཡོད་རེད་ཨ། དཔེ་སྒྲོན་ད་ལྟ་སའི་ཛི་ཏག་ཏག་བྱས་ས། འོན་ཇུ་དེ་ད། འོན་ཇུ་གཉིས། དེ་ར་གཉིས་རེད། ང་འགྲོ་སེ། འོན་ཇུ་དེ་ད། འདི་ཆེ་དང་འདི་ཆེ། འདི་ཆེ་དང་དཔེ་སྒྲོན་ཆེན་པོ་ཆེ་དེ་གྱོན་ཡོད། ད་ལྟ་ཡི་གྱོན་སའི་ཛི་དེ་ཆེ་ཡོད་ན་ཡག་ག་རེད་ཨ། འདི་དཔེ་སྒྲོན་ལགས་ཀྱི་ཁམས་ཆེ་རེད། འདི་ང་གཉིས་དཔེ་ག་ལ་ལྟ་ཡིན་ལབ་ན་ར་བོད་ནང་གི་གྲོགས་མོ་དབྱངས་ཅན་ལགས་ཀྱིས་ནི་འདི་ཕྱིར་ཁ་རེ། ཕྱུ་པ་འདི་ཅིག་གྱོན་ཡོད། ངས་འདི་པར་བཞག་ར། འོ་འདི་ལ་དཔེ་བླངས་ནས་ངས་འདི་གོ་ལེ་ར། ཚོན་ཁྲ་སྙིང་རྗེ་འདི་སུ་ལ་ར། དཔེ་སྒྲོན་སྙིང་རྗེ་ར་ར། ད་འདི་གང་ལྟ་ལོ་འོན་ཇུ་དཀར་པོ་དེ་དྲུག་ར། ད་རེས་ང་གཉིས་འདི་གྱོན་ནས་ཁ་ཕྱེ་རེད། ཤེས་ར་རེད། ཤེས་ཁྲ་རེད། དེ་ར་གཉིས་ཆེ་དེ་ར་གཉིས་དྲུག་དང་འདི་གང་ཟིང་རྒྱ་ཡང་དྲུག་རེད། སེར་པོ་ཡང་དྲུག་རེད། དཔེ་སྒྲོན་ག་ཅིག་སྐེ་རགས་དང་འོན་ཇུ་མེ་ཅིང་རེད། རེད། ཡང་ད་དཔེ་སྒྲོན་ག་ཅིག་འདིར། ཐུགས་རྗེ་གནང་ཅོ་ཅོ་ཚེ་བརྟན། ད་བའི་དཔེ་སྒྲོན་བའི། ཧེ་ལོ་ཧེ་ལོ། ད་འདི་ཉར་དེ། ད་རྒན་ལགས་ཤིག་སྟོན་ལ། དང་པོ་རྒན་ལགས་ག་ཅིག་དེ་པ་གུ་པོད་རེད། པོད། པོད་རེད། ཨ་ནི་འདི་ང་ལ་མེད་ད་ར་ཅོ་ཅོ་ཡི་ཏག་ཏག་བསྐུར་ཤག་ཨ། རྒན་ལགས་ལ་མེད། མེད། ཁ་ཅིག་ལ། ཨ་ནི་མེད། རྒན་ལགས་པ་གུ་མེད། འདི་མེད། པོད་རེད། མེད། འདི་ར་དབུས་གཙང་ཕྱུ་པ་རེད་ཡ། ང་སྔོན་མ་ནས་ར། འདི་ ཚོན་ཁྲ་ཡ་གྷི་རེ་གྷི་རེ་གྷི་རེ་ང་གཉིས་མི་སེམས་གོ་བསམ་དུས་ད་ཏག་ཏག་ཅོ་ཅོ་གི་དབུས་གཙང་ཆུ་བ་ཚོན་ཁྲ་ག་རེ་གོ་ལ་ར་ངས་འདི་གསུམ་བདམས་མིན་པ། སྔོན་པོ་དང་ནག་པོ། མ་རེད་དེ། ཁ་ལོ། གོ་དེ་ཀ་ལར། ཨ་ནི་ར་དེ་མཉམ་དུ་ལ་བསྐུར་ཤག་ཨ་ནི་ངས་འདི་གྱོན་བཏང་གོ། པང་གདན་གནང་བའི་འགྲོ་པང་གདན་དེ་ཁམས་ཆེ་སྒང་ལ་གྱོན་འདུག་དབུས་གཙང་ཆེ་སྒང་གྱོན་འདུག་དཔེ་སྙིང་རྗེ་མོ་འདུག་ཐུགས་རྗེ་གནང་། ཨ་ནི་ཏ་ཏ་ཏ། ཨ་གི་ལ་ག་ཅི་ཁམས་ཆེ་དང་ཨམ་ཆེ། དེ་ཡ། དེ་མི་འཇུ་བུ་སུ་དེ་དང་སྔོན་པོ་བྱས། ཚ་བ་མེད་པ་བྱས། ཨ་ནི་ཤ་ལ་ཡོད་སྐྱིའུ་དེ་རེད་ཤི་གྲུབ་ཆ་ནི་ཧ་གོ་འདུག་ར། དེ་དེ་འོང་ཆུ་དེ་དར་ཡོད་བཞིན་ཚེ་དར་ཟ་འོང་ད་ག་རང་རེད། ཚོན་ཁྲ་དཀར་པོ་བྱས། འདི་སྐེ་རགས་ཡ། སྐེ་རགས་དམར་པོ། སྐེ་རགས་དམར་པོ་རེད་ཤག་སྐེ་རགས་དཔེ་རྫིག་པོ་འདུག་ཡ། འདི་གང་རིང་པོ་མི་འདུག་ཐུང་ཐུང་། ཨ་ནི་དཔེ་རྫིག་པོ་འདུག་ཐུགས་རྗེ་གནང་། ད་ད་ད། གི་ལ་ག་ཅི་ཕྱུ་པ། ཁམས་ཆེ་དང་ཨམ་ཆེ་གཉིས་ཆ་ཟེར་ཡོད་རེད། ངའི་ག་ཅི་འདི་རེད། ཨ་ནི་ཅོ་ཚེ་བརྟན་ལགས་ཐུགས་རྗེ་གནང་། ད་ད་ལྟ་བི་ཌིའོ་གཉིས་ཁ་ཕྱེ་ར། ཕྱུ་པ་ཕུལ་ནི། ཞེ་དྲག་ཞེ་དྲག་ར། ད་དེ། བི་ཌིའོ་ག་ཅི་ཨི་ད་ཕྱུ་པ་བྱས། ཁམས་ཆེ་དེ། ཚོན་ཁྲ་གང་གི་སྤྲོད་ཐུབ་ཀྱི་འདུག་ཡ། བི་ཌིའོ་ད། འོ་ད་ག་རང་རེད། ཨ་ནི་ནམ་རྒྱུན་ནས་བརྙན་ཐུང་གཟིགས་ཚེ་སྐད་ཆ་བཤད་ཤེས་མི་འདུག་ར་ཡིན་བི་ཌིའོ། དེ་ལ་སྐད་བཤད་ཤེས་མི་འདུག་ཤེས་ཀྱི་འདུག་ཤེས་ཀྱི་འདུག་དེ་ལ་བཤད་ཤེས་མི་འདུག་དེ་ལ་མང་ང་ཞིག་ནོར་གྱི་འདུག་ད་གིན་གཅིག་བཟོས་པ་ཕྱིན་ད་ཡག་པོ་ཆགས་མ་སོང་། ཁོ་ནི་གཅིག་བཟོས་ར་བི་ཌིའོ། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་དམིགས་བསལ་གྱི་ཨ་མ་ལ་སི་ཊོར་དང་། ཨ་མ་ལ་སི་ཊོར་ད་ལྟ་བལ་ཡུལ་ནང་ལོགས་ལ་ཨ་ནི་ཕྱུ་པ། ཕྱུ་པ། བཟོ་ཚོང་ཁང་། བཟོ་ཚོང་ཁང་། བཟོ་ཡས་དང་བཙོང་ཡས་དང་ཚང་མ་བྱེད་ཀྱི་དང་། ཨ་ནི་ཅོ་ཅོ་ཁོང་ཚོ་འགྲོ་ཡིན་ན་ར་ལོ་རེ་རེ་ལ་པྲོ་ཇེཀ་ཨ་མ་ལ་ཨ་མ་ལ་པྲོ་ཇེཀ་ལབ་ནི་ར། ཨ་ནི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཁ་ལོར་མི་མང་པོ་ཅིག་ལ་ཨིན་ཇི་ཐོག་ནས་ཞུས་ན་ཨེ་པི་རི་སི་ཨེ་ཤན་ག་ཅིག་ད་རྔན་པ་འདུག་ཞིག་སྤྲད་ཀྱི་འདུག་ར། ང་གཉིས་ཐེངས་མ་40་བ་དེ་རེད། ད་འདི་སྔོན་ལ་ཊི་སི་ཝི་དང་ཊི་པ་དང་ཨ་ནི་དེ་ནས་ཅིག་ད་མི་ཁ་ལོར་སྐད་གྲགས་ཆེ་ཆུང་ལ་མེན་པ་ལ་ཨ་ནི་ཅིག་སོ་སོ་ངོས་ནས་ཡག་པོ་མཐོང་ན་དེ་ལ་རྔན་པ་འདུག་ཞིག་སྤྲད་ཀྱི་འདུག་ཨ་ནི་ང་འདྲ་བོ་ཡིན་ན་རག་གི་རེད་བསམ་མ་སོང་། ང་འདྲ་བོ་དེ་རག་གི་རེད་བསམ་མ་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཅོ་ཅོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཅོ་ཅོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཅོ་ཅོ་ཚེ་བརྟན། ཨ་ནི་ཨ་མ་ལགས་སུ་ཐུགས་རྗེ་གནང་། ཨ་མ་ལགས་སུ་ཐུགས་རྗེ་གནང་། ཅོ་ཅོ་ཚེ་བརྟན་གྱིས་ང་ར་ཨ་མ་དང་ཨ་ཅག་མཉམ་དུ་ཊི་པ་ལ་པར་རྒྱག་སྙིང་ཡོད། པར་རྒྱག་ར། དེ་ལ་པར་དེ་བཞག་འོ་ལ། ལོས། ཨ་ནི་མཉམ་དུ་ག་རེ་སོང་ཟེར་ན་ར། ཉིན་བྱེད་ཅོ་ཚེ་བརྟན་གྱིས་ང་གཉིས་ལ་རྔན་པ་བསྐུར་བ་མ་ཚད་ངའི་སློབ་ཕྲུག་ཚང་མ་ལ་ཨ་ནི་ཇ་གཏོང་ཡ་དང་རྔན་པ་ཟ་ཡ་བྱེད་ལབ་ནས་རྒྱ་གར་སྒོར་མོ་5000་ཅིག་བསྐུར་སོང་། ཅོ་ཚེ་བརྟན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། སྙིང་ཐག་པ་ནས། ཉིན་བྱེད་སྒོར་མོ་5000་འདི་ར་ད་ང་ཚོ་ཇ་མ་གཏོང་བ་བྱས། ང་ཚོ་ད་ལྟ་ལྷག་དཀར་དེ་སྒོར་གཞས་འཁྲབ་ས་བྱོས་ར་དེའི་པྲོ་ཇེཀ་ཆེད་དུ་ད་ས་ཆ་ཡར་རྒྱས་བཏང་ཡ་ད་དེའི་ཆེད་དུ་ང་ཚོ་ཕན་བསགས་བསྡད་ཡོད་རེད་ཡ། ཕན་ཞེ་དྲག་ད་ཡོད་མ་རེད། ད་དེའི་ཆེད་དུ་འདི་ནང་ལ་ཨ་ནི་བླུག་ཡ་བྱེད་ཡིན་ཞུ་གི་དཔེ་ཡག་པོ་འདུག་ལགས་སོ། ཨ་ནི་ཨ་མ་ལ་སི་ཊོར་ཅོ་ཚེ་བརྟན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། རྔན་པ་དེ་འདྲའི་མང་པོ་བསྐུར་ཤག་ར། དཔེ་རིང་བ་གཉིས་ལོ་གསར་འདྲ་བོ་འདུག་ར། ཨ་ནི་འདི་བྱས་མཉམ་དུ་ལ་སྒོར་མོ་5000་ཅིག་བསྐུར་སོང་། ངའི་འཛིན་གྲྭ་སློབ་ཕྲུག་དེ་ཚོ་ཆེད་དུ་ར། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཕྱི་ལོགས་ནང་འགྲོ་མཁན་ཡོད་ན་དགོས་མཁན་ཡོད་ན་ངས་འདི་འོག་ལ་ཁ་པར་ཨང་གྲངས་དང་ཨ་ནི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་བཞག་གོ། ཨ་ནི་ཚང་མ་ལ་གཟིགས་རོགས་གནང་། འདི་ནི་མ་བརྙན་ཐུང་སྟོན་དགོས་ར་བེ་ཏྲེ། བེ་ཏྲེ་ང་གཉིས་ཕྱུ་པ་གྱོན་གོམ་པ་རྒྱག་བྱས་ད་ཨོ་ཁེ། ལོས། ཚང་མ་ལ་ ཐུགས་རྗེ་གནང་། བཱའི་བཱའི། ཚེ་རིང་ཡིན། བཱའི་བཱའི། པེ་ཏྲེ། ད་ང་འདི་ག་འདྲ་ཁྱེར་ཁྱོག་སེ་མོ་ལག་པ་ནེ་བ་ཨེ་འདྲ་བྱེད། ད་ཁ་ཅིག་པེ་ཏྲེ་ག་འདྲ་ཁྱེར་ག་འདྲ་ཁྱེར་ག་འདྲ་ཁྱེར་འདི་ལག་པ་ པེ་ཏྲེ་ཁྱེར་ཞིག་མོ་མོ་ཁྱེར་ཞིག་ཡ་ནི། སྟབས་ཚེ་ཡག་པོ་རྒྱག་འོ། འདི་འདྲ་ག་འདྲ་ད། ཕ་གི་སླེབས་པ་ད་ཀ་ན་ཌ་སླེབས་པ་ད་ཁོ་རང་འདི་བྱས་ཤིག་སྟབས་ཚེ་ཡག་པོ་རྒྱག་རྙོག་དྲ་ཆེ་ད། ཉེ་རང་གི་ག་འདྲ་རེད་ལ། བླུགས་ས་ལ་བ་ད་ཡིན། ཨ་ལེ་བླུགས་ས་འདི་ད། སྟབས་ཚེ་ཡག་རྒྱག་མ་ཤི་ཡག་རྒྱག་མ་ཤི་ཤི་འདི་རེད། པེ་ཏྲེ་རྒན་ལགས་འདི་སྤྲད་ཨ། མེད། ཐུགས་རྗེ་རྒན་ལགས་འདི་གནང་ཡོད་འགྲོ། ཐུགས་རྗེ། ཐུགས་རྗེ། བྱོན་ཀྱང་། གཉིས་ཆ་ཁྱི་འདྲ་ཡིན་ཟེར་ཞུ་ན། ཡ། བསྟན་འཛིན་དཔལ་སྒྲོན་ཁ་ཤས་ཏེ། འདི་སུ་ག་ཅི་རེད། དེ་བསྟན་འཛིན་དཔལ་སྒྲོན་དེ་གཅིག་དེ་ཕུ་ལུ། དེ་གྱོན་ན་འགྲིག་ལ། དཔལ་སྒྲོན་སེམས་པ་བཟང་པོ་ཡོད་ཡ། རྩེད་མོ་རྩེ་ཡ། དེ་དཔལ་སྒྲོན་ཅུ་ཚེ་བརྟན་གྱི་དཔལ་སྒྲོན་ལ་སྤྲད་ད། འདོད་མི་འདོད་ལྟ་ཡི་འདུག་ད། ཚོང་འདོད་ལྟ་ཡི་འདུག་དེ་མ་རེད། ཨ་ལེ་འོ་རེད། དཔལ་སྒྲོན་ཚུར་ཤོག་ད། ད་ལྟ་དཔལ་སྒྲོན་ལ་ཕྱུ་པ་ཏག་ཏག་རེད་ཤག་ད་འདི་ཏིས་ཤིག་ཏིས་ཤིག་ཆེ་དྲགས་ཤག་ཏིས་རིང་ཏག་ཏག་ཆེན་པོ་བྱས་ན་གྱོན་ཡ་ར་དཔལ་སྒྲོན། དཔལ་སྒྲོན་ཆེན་པོ་ལམ་སང་བྱས་ར། སྙིང་རྗེ་ལ། སུ་ད་ད། ད་ད་ན་རྨོ་མོ་ལྷམ་གོག་ཁྱི་ལི་རེད། དགའ་སོང་། དགའ་སོང་། ཅུ་ཅུ་ཚེ་བརྟན་ལ་ཐུགས་རྗེ་གནང་གོ། ཅུ་ཅུ་ཚེ་བརྟན་ཐུགས་རྗེ་གནང་། སྙིང་རྗེ་མོ་དཔེ་ཐང་ག་འདུག་ཨའོ། དཔལ་སྒྲོན་གྱི་ལ་ཅི་མོ་དེ་འདི་རེད། ད་དེ་ཕྱུ་པ་དཔེ་སྙིང་རྗེ་མོ་འདུག་ང་གཉིས་ཆ་ལ་ཏིས་ཏིས་ཆེ་དྲགས་ཤག་འོ་དེ་ཡག་པོ་འདུག་སྐྱག་པ་ཆ་ན་གྱོན་ཡ་རེད། དཔལ་སྒྲོན་བསྟན་ད། ཨའོ་སྙིང་རྗེ་ལ་རྒན་ལགས་ཅག་པོ་གྱོན་འདུག་ང་གཉིས་ལྷམ་གོག་དགོས་འདུག་ར། དེ་རིང་མ་གཏོགས་ལྷ་མེད་ན་ནི་ཁྱེད་ཀྱི་རྟོག་པ་དེ་ཆ། བྱ་བ་ཟིན་ཟིན་གྱི་ལ་ཁྱེད་ཀྱི་ཟེར་དེ་དེ་ལ་དེ་སྙིང་རྗེ་ལ། ཁྱེད་ཚ་བོ་མི་མི་ཚེ་ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་ག་ལེ་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁྱེད་མཉམ་དུ་གནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་ག་རེ་རེད། ངའི་མིག་བཙུམ་པ་ད་མཐོང་། ང་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན།